ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། བསྟན་འདི་ལས་ལྷག་པ་གསུང་རྒྱུ་མེད། བྱམས་པའི་བསྟན་འཛིན་ཉེས་པའི་ཚིག་བུ་བརྩེ་བའི་སེམས་ཀྱིས་སྐྱོང་བའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། སྐྱེས་པའི་ཐ་མར་ངེས་པར་འཆི་བ་ཡིན། ཁ་དྲག་ཆེན་ལ་ཅུང་ཟད་ཐེ་བ་མེད། གཅིག་པུར་འགྲོ་ལ་ཕན་པ་དམ་པའི་ཆོས། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། འགྲོགས་པའི་ཐ་མར་ངེས་པར་བྲལ་བ་ལ། བརྩེ་གདུང་ཆེན་ལ་ཅུང་ཟད་ཐེ་བ་མེད། གཅིག་པུར་འགྲོ་ལ་ཕན་པ་དམ་པའི་ཆོས། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། བསགས་པའི་ཐ་མ་ངེས་པར་ཟད་པ་ལ། སེར་སྣ་ཆེན་ལ་ཅུང་ཟད་ཁེལ་བ་མེད། གཅིག་པུར་འགྲོ་ལ་ཕན་པ་དམ་པའི་ཆོས། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། མ་ཁྱོད་འདི་ནས་གཅིག་པུར་འགྲོ་བ་ལ། ང་དང་ཁྱོད་དང་སྤྱན་རས་གཟིགས་དང་གསུམ། འཛོམས་པའི་སྨོན་ལམ་འཚལ་ལོ་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཁམས་གསུམ་འཁོར་བ་རིགས་དྲུག་གར་སྐྱེ། སྐྱེ་གནས་བཞི་པོ་དག་ལ་བརྟེན་ནས་སྐྱེ། རྫུས་ཏེ་སྐྱེས་ནས་གཅིག་པུར་མ་གཏོགས་པར། ཕ་མ་དག་ལ་བརྟེན་ནས་གཟུགས་སུ་གྲུབ། ལས་ཀྱི་དབང་གིས་མ་བུར་གྱུར་པའི་ཚེ། ཟླ་དགུ་ཞག་དགུ་ཁུར་བའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཐིག་ལེ་རླུང་གིས་གཡོ་བའི་དུས་ཀྱི་ཚེ། ཤ་རུས་ཁ་ཁར་བྲལ་བའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཁྲག་དང་ཆུ་སེར་ལྷན་དུ་བསྲེས་པའི་ཚེ། འོ་མ་རྣག་ཁྲག་འདྲེས་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཤ་རུས་ཉམ་ཆུང་བརྡིབས་པའི་དུས་ཀྱི་ཚེ། ཕྱག་གིས་འཇམ་པོར་བླང་བའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། མིག་དང་དབང་པོ་སྒོ་ང་བརྣག་པའི་ཚེ། ཁ་འཇམ་ལྕེ་ཡིས་བལྡགས་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། མི་གཙང་དྲི་མ་ཁ་རུ་སོང་བ། སྣང་བ་ཞེན་པ་མ་ལོག་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཉིན་མཚན་མེད་པར་རུམ་ཁུང་དྲོན་མོར་བཅུག་འཆི་ཁར་འབྲལ་མེད་སྡུག་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ནུབ་མོ་གཏི་མུག་གཉིད་ཀྱིས་ཁྱེར་བའི་ཚེ། མ་དག་ནུ་གཉིས་ཆག་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། པང་དུ་བྱམས་ཤིང་གུས་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། སེམས་ལ་དགའ་སྤྲོ་འཛོམས་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། རྟག་ཏུ་གཡོ་ཞིང་ངུ་བའི་ཚུལ་སྟོན་པ། མི་བཟོད་ནུ་ཞོ་བསྣུན་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། གཉིད་དུས་མིག་ལ་སེར་པོ་ཕོག་པའི་དུས། ཚ་གྲང་མྱུར་དུ་སྐྱོབ་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། རང་རུས་རང་གིས་ཚུགས་རྩིས་མེད་པའི་དུས། ན་བཟའ་གཙང་འཇམ་བྱེད་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། རྐང་བཞི་དུད་འགྲོ་བཞིན་དུ་འགྲོ་བའི་དུས། རྐང་རྩེད་གོམ་རྩེད་སློབ་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། འདས་ནས་ལོ་གསུམ་ལོན་པའི་དུས་ཀྱི་ཚེ། དཀར་སྤྲོ་མི་དགེ་ཚོགས་ཀྱི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱིས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། འདི་ནི་ལོ་ལྔ་ལོན་པའི་དུས་ཀྱི་ཚེ། གོས་ལྷམ་ལྷམ་མཆོག་སྟོན་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། འདི་ནི་ལོ་10་ལོན་པའི་དུས་ཀྱི་ཚེ། སེམས་ཀྱི་ཁོ་ཐག་ཆོད་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱིས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། སེམས་ལ་རྩེ་གཅིག་སྒོམ་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱིས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། གང་ནུས་འགྲོ་དབང་ཡོད་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱིས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། འགྲོ་ནུས་རང་དབང་ཡོད་པའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱིས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། གློ་བུར་དུས་ཀྱིས་ཁྱེར་བའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱིས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཁྱེར་ནས་གར་ཡོད་མི་ཤེས་དྲིན་ཅན་མ། རྣམ་ཤེས་དབྱེར་མེད་རྫོགས་པའི་དྲིན་ཅན་མ། བརྗེད་ནས་ཁྲོ་བ་མི་བྱེད་དྲིན་ཅན་མ། བསམ་པ་ཡང་ཡང་འགྲོགས་པའི་དྲིན་ཅན་མ། དྲན་ནས་མཆི་མ་ཤོར་བའི་དྲིན་ཅན་མ། ཁམས་གསུམ་འཁོར་བར་འཁྱམས་པའི་སྙིང་རེ་རྗེ། སྤྱན་རས་གཟིགས་ཀྱིས་ལམ་སྣ་དྲང་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། མ་ཁྱོད་འདི་ནས་ལུས་སེམས་བྲལ་བའི་ཚེ། ཞིང་མཆོག་བདེ་བ་ཅན་དུ་སྐྱེ་བར་ཤོག། སྐྱེས་ནས་བྱང་ཆུབ་སྙིང་པོ་ཐོབ་པར་ཤོག། ཐོབ་ནས་སེམས་ཅན་དོན་ཀུན་མཛད་དུ་གསོལ། དོན་ཆེན་སྙིང་ནས་ཚིག་གི་སེམས་ལ་བཞག། སྟུག་པོ་བཀོད་པའི་ཞིང་འདིར་རྡོ་རྗེ་འཆང་། རྔ་ཡབ་གླིང་ནས་པདྨ་འབྱུང་གནས་ཞེས། ཁ་བ་ཅན་ནས་དཔལ་ལྡན་ཀརྨ་པ། དྲིན་ཅན་མ་ལ་དྲིན་ལན་གསོས་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།